ལགས་སོ། ཡང་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལགས་ལ། ཨ་ནི་འཚམས་འདྲི་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་མདང་དགོང་2019ལོའི་སྤྱི་ཟླ་10པའི་ཚེས་པ་6ཉིན་མོ་དེ་རེད། ད་མདང་དགོང་ཡན་ཆད་དེ་ག་བའི་ཕྱོགས་ཀྱི་གླང་པོའི་ཨ་ནི་རྩ་བའི་རྣམ་ཐར་ཁག་དེ་གའི་ངོ་སྤྲོད་ཟིན་པའི་ཟུར་ཅིག་རེད། ད་མདང་དགོང་ཡན་ཆད་དེ་རྩ་བའི་རྣམ་ཐར་གྱི་དཀར་ཆག་ནང་ནས་ན་དེ་ཡན་ཆད་ཕྱིན་པ་རེད། ད་མདང་དགོང་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་རྣམ་ཐར་གྱི་ས་བཅད་ནང་ནས་ས་བཅད་པ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་ཨ་ནི་གསུང་རྩོམ་ངོ་སྤྲོད་སྐོར་དེ་ད་ལྟ་ཡིག་ཐོག་ཕུལ་བ་ནང་བཞིན་བྱས། ད་གསུང་རྩོམ་ངོ་སྤྲོད་སྐོར་དེ་མ་ཨ་ནི་སྡེ་ཚན་ཁག་ལྔ་དྲུག་ཅིག་ལ་ནང་གསེས་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་ཡ་ཡིན། ད་དེའི་ནང་ནས་དང་པོ་དེ་ལ་ཡ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ད་ལྟ་བསྟན་འགྱུར་གྱི་བསྟོད་ཚོགས་ནང་ལ་བཞུགས་པའི་ཨ་ནི་སྤེལ་མར་བསྟོད་པའི་སྐོར་དེ་ཡིན། འོ་ད་འདི་མདོར་བསྡུས་པས་ན་སློབ་དཔོན་ཕྱོགས་ཀྱི་གླང་པོའི་ད་རྨད་དུ་བྱུང་བའི་ལེགས་བཤད། འོ་དེ་ཚོའི་ངོ་སྤྲོད་ཞུ་ཡ་ལ་ཡ་ཨ་ནི་ཐོག་མར་ད་ལྟ་ཨ་ཀྱཱ་བློ་བཟང་བསྟན་པའི་རྒྱལ་མཚན་དཔལ་བཟང་པོས་མཛད་པའི་སློབ་དཔོན་ཕྱོགས་གླང་གི་བསྟོད་པའི་ནང་ནས་ཚིགས་བཅད་ཅིག་དྲངས་ནས་ངོ་སྤྲོད་ཞུ་ཡ་བྱས། ད་ཨ་ཀྱཱ་བློ་བཟང་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་དེ་1910ལོ་ལ་སྐུ་འཁྲུངས་ནས་1948དང་49། འོ་དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཕྱོགས་གླང་གི་བསྟོད་པའི་ཁུངས་འདི་ཨ་ཀྱཱ་བློ་བཟང་བསྟན་པའི་རྒྱལ་མཚན་གྱི་གསུང་འབུམ་པོད་ཉ་དེ་རེད། དེའི་ཤིང་པར་གྱི་དཔེ་རིང་གི་ཤོག་གྲངས་19འི་རྒྱབ་ཤོག་ཡིག་ཕྲེང་དང་པོ་ནས་བསྟོད་པ་འདི་གསུང་གི་འདུག་ཀུན་རྨོངས་གཉིད་ཀྱིས་འགྲོ་འདི་མནར་བའི་ཚུལ། གཟིགས་པས་ཤུགས་དྲག་སྙིང་རྗེས་ཡིད་བསྐྱོད་དེ། དེ་ཉིད་གསལ་ལས་དམིགས་བརྟག་མཛོད་འགྲེལ་སོགས། ལེགས་བཤད་དགའ་སྟོན་སྤྲོས་ལ་ཕྱག་འཚལ་ལོ། ཅེས། འོ་ད་བསྟོད་པ་མཛད་པ་ནང་བཞིན་སློབ་དཔོན་ཕྱོགས་ཀྱི་གླང་པོས་མདོར་བསྡུས་པ་ཡིན་ན་དམིགས་བརྟག་དང་། འོ་དམིགས་བརྟག་མཛོད་འགྲེལ་ལ་སོགས་པ་ད་རྨད་དུ་བྱུང་བའི་ལེགས་བཤད་ཀྱི་དགའ་སྟོན་སྤྲོས་པ་ཡིན་པ་ཡིན་ཙང་དེའི་ཐོག་ནས་བསྟོད་པ་མཛད་པ་ནང་བཞིན་བྱས། ད་ལྟ་ང་ཚོ་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་ད་རྨད་དུ་བྱུང་བའི་ལེགས་བཤད་གསུང་རྩོམ་སྐོར་དེ་རེད། འོ་ད་གོང་ལ་ཡང་ཨ་ནི་བསྟོད་པའི་ནང་ལ་གསལ་བ་ནང་བཞིན་བྱས། ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་ཐོག་ནས་ད་ཚད་མའི་རྒྱན་གྱུར་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་ལས་བཏུས་པ་གཙོ་བོར་གྱུར་པའི་ད་དམིགས་བརྟག་དང་མཛོད་འགྲེལ་ལ་སོགས་པའི་བསྟན་བཅོས་དེ་འདྲ་མང་པོ་ཅིག་གོང་གི་ཚིགས་བཅད་ནང་གསལ་བ་ནང་བཞིན་ལྗགས་རྩོམ་གནང་ཡོད་རེད། ད་དེ་ཚོའི་གྲས་ངོ་སྤྲོད་ཞུ་ཡ་ལ་ཡ་ཨ་ནི་ཐོག་མར་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མཁས་པའི་དབང་དུ་བཏང་བ་ན་མཁས་པ་ལྡེའུས་མཛད་པའི་རྒྱ་དཔེ་ཆོས་འབྱུང་རྒྱས་པའི་ནང་ལ་གསལ་བ་དེ་ཐོག་མར་ངོ་སྤྲོད་ཞུ་ཡ་བྱས། ད་མཁས་པ་ལྡེའུ་མཆོག་དེ་སྤྱི་ལོའི་དུས་རབས་13པའི་ནང་ལ་བྱོན་པའི་བོད་ཀྱི་མཁས་པ་ཅིག་རེད། ད་དུས་རབས་དེ་གོང་བཏང་བའི་ཧ་ཅང་གི་སྔ་བའི་གྲས་ཅིག་རེད། ད་ཁོང་གི་འཁྲུངས་འདས་ལོ་ཚིགས་འདི་གས་རྙེད་ཀྱི་ཡོད་མ་རེད། ཡིན་པས་ནི་ད་ཁོང་གིས་ད་ལྟ་མཛད་པའི་རྒྱ་དཔེ་ཆོས་འབྱུང་རྒྱས་པ་དེའི་ཁུངས་འདི་ད་ལྟ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་87ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཤོག་གྲངས་172ཀྱི་ནང་ལོགས་ལ། ཨ་ནི་དེ་ནས་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་དམིགས་པ་བརྟག་པ་ལ་སོགས་པ་ད་ལྟ་རབ་ཏུ་བྱེད་པ་500ཙམ་ཅིག་ཁ་སང་རབ་ཏུ་བྱེད་པ་ཨ་ནི་100ཐམ་པ་སྔོན་མ་བརྩམས་པ་རེད། ཨ་ནི་100ཙམ་བརྩམས་པ་དེ་ཚོ་ཨ་ནི་ག་སོ་ར་ཚུར་མདོར་བསྡུས་ཡིན་པ་དེའི་ཁ་འཐོར་བསྡད་པ། ཨ་ནི་ཕྱོགས་གཅིག་ལ་མ་བསྡུས་པ་ལ་སོགས་པ་དེ་འདྲས་ཡིན་པ་མཁྱེན་བྱས་ཨ་ནི། སློབ་དཔོན་ཆོས་སྐྱོབ་ཀྱི་ལུང་ལ་བརྟེན་ནས་ཨ་ནི་ལུགས་བརྒྱ་དང་ལྡན་པའི་ཨ་ནི་ཚད་མ་ཀུན་ལས་བཏུས་པ་ཟེར་གྱི་ཚད་མའི་བསྟན་བཅོས་སྙན་གྲགས་ཅན་འདི་ལྗགས་རྩོམ་གནང་རེད། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་དེའི་རྗེས་ལ་སློབ་དཔོན་དབང་ཕྱུག་སྡེ་ལ་ཨ་ནི་གོང་མ་དེ་བཤད། སློབ་དཔོན་དབང་ཕྱུག་སྡེ་ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པ་ཚད་མའི་རྒྱན་གྱུར་གཉིས་པ་དཔལ་ཆོས་ཀྱི་གྲགས་པ་ལ་མར་བཤད་པ་རེད་གསུངས་པ་ནང་བཞིན། འོ་ད་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ད་དགོངས་འགྲེལ་གྱི་ལེགས་བཤད་བསྟན་བཅོས་ལ་ཡང་ད་ང་ཚོ་མཚོན་པ་ཡིན་ན་ད་ལྟ་ཚད་མ་ཀུན་བཏུས་རྩ་འགྲེལ་གཉིས་བྱས། དེ་ནང་བཞིན་གྱི་དམིགས་བརྟག་རྩ་འགྲེལ་བྱས། དེ་ནང་བཞིན་གྱི་དུས་གསུམ་བརྟག་པ། དེ་ནང་བཞིན་གྱི་ད་ཚད་མའི་བསྟན་བཅོས་རིགས་པ་ལ་འཇུག་པ་དང་ཨ་ནི་ཕྱོགས་ཆོས་འཁོར་ལོ། ཨ་ནི་ད་ལྟ་མངོན་པ་མཛོད་གནད་ཀྱི་སྒྲོན་མེ། ཨ་ནི་བཟང་སྤྱོད་ཀྱི་འགྲེལ་པ། བརྒྱད་སྟོང་གི་དོན་བསྡུས་ལ་སོགས་པ་མདོར་བསྡུས་པ་ཡིན་ན་རྒྱལ་བའི་བསྟན་འགྱུར་ལ་ཞུགས་པའི་ཆོས་ཚན་ཁག་17ཡོད་རེད། ད་དེའི་ནང་ལོགས་ནས་དང་པོ་དེ་ང་ཚོ་ངོ་སྤྲོད་ཞུ་ཡ་དེ་ད་ལྟ་སྤེལ་མར་བསྟོད་པ་བྱས། བསྟན་འགྱུར་ལ་17ཞུས་པའི་ནང་ནས་ཨ་ནི་ད་ལྟ་ཡོན་ཏན་མཐའ་ཡས་པ་ལ་བསྟོད་པ། ཨ་ནི་ཡོན་ཏན་མཐའ་ཡས་པ་བསྟོད་པའི་ཨ་ནི་དོན་གྱི་ཚིག་ལེའུ་བྱས་པ། དེ་ནས་ཨེ་ཀ་ན་ཏའི་དོན་འགྲེལ། ལྔ་པ་དེ་ལ་ཡང་གྲུབ་ཐོབ་50འི་རྟོགས་པ་བརྗོད་པ། ཐིག་ལེ་འོད་ཀྱི་ཕྲེང་བ། བདུན་པ་དེ་ལ་ཡང་དཔལ་ཨོ་རྒྱན་ལ་ཡང་ཚོགས་འཁོར་བྱས་པའི་དུས་སུ་ཨ་ནི་རྣལ་འབྱོར་པ་གྲུབ་པ་ཐོབ་པ། བཞི་བཅུའི་རྡོ་རྗེ་གུ་རུ་ཆེན་པོ་ཉམས་ཀྱི་མན་ངག་ཐིག་ལེ་གསེར་གྱི་ཕྲེང་བ། དེ་ནས་བདུན་པ་དེ་ལ་ཡང་ཨ་ནི་འཕགས་པ་འཇམ་པའི་དབྱངས་ཀྱི་བསྟོད་པ། ད་འཇམ་པའི་དབྱངས་ཞལ་གཟིགས་པ་ཡིན་ཙང་དེ་ཡང་དམིགས་བསལ་གྱི་བསྟོད་པ་མཛད་ཡོད་རེད། དེ་ནང་བཞིན་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྡུས་པའི་ཚིག་ལེའུ་བྱས་པ། དགུ་པ་དེ་ལ་ཡང་ཨ་ནི་འཕགས་པ་ཀུན་ཏུ་བཟང་པོ་ཡོངས་གྲགས་ང་ཚོ་བཟང་སྤྱོད་སྨོན་ལམ་གྱི་རྒྱས་པའི་བཤད་པ། དེ་ནས་བསྟན་བཅོས་10པ་དེ་ལ་ཡང་ད་ལྟ་རྣལ་འབྱོར་ལ་འཇུག་པ། 11པ་དེ་ལ་ཡང་ཆོས་མངོན་པ་མཛོད་ཀྱི་འགྲེལ་པ། ཨ་ནི་གནད་ཀྱི་སྒྲོན་མེ། 12པ་དེ་ལ་ཡང་ཚད་མ་ཀུན་ལས་བཏུས་པ་རབ་ཏུ་བྱེད་པ་ད་རྩ་བ་དེ་བྱས། དེ་ནས་དེའི་འགྲེལ་པ་དེ་ལ་ཡང་ཚད་མ་ཀུན་ལས་བཏུས་པའི་འགྲེལ་པ། ཨ་ནི་14པ་དེ་ལ་ཡང་དམིགས་པ་བརྟག་པ། ཨ་ནི་15པ་དེ་ལ་ཡང་དམིགས་བརྟག་གི་འགྲེལ་པ། 16པ་དེ་ལ་ཡང་དུས་གསུམ་བརྟག་པ། 17པ་དེ་ལ་ཡང་ཨ་ནི་ཚད་མ་རིགས་པར་སྦྱོར་བའི་སྒོ་ད་རབ་ཏུ་བྱེད་པ་དེའི་རྩ་བ་དེ་རེད། དེ་ནས་18པ་དེ་ལ་ཡང་ཚད་མའི་བསྟན་བཅོས་རིགས་པ་ལ་འཇུག་པ། 19པ་དེ་ལ་ཡང་གཏན་ཚིགས་འཁོར་ལོ་ཨ་ནི་གཏན་ལ་དབབ་པ་བྱས། གོང་ལ་ཞུས་པའི་ཆུ་ཚོད་ཁག་ཨ་ནི་19་ཡོད་རེད། ད་19་ཡོད་པ་དེ་ཚོའི་ད་ཞིབ་ཕྲའི་དཀར་ཆག་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་རྣམ་ཐར་ངོ་སྤྲོད་ཞུས་ཟིན་པའི་རྗེས་ལ་དམིགས་བསལ་གྱི་ཨ་ནི་བསྟན་བཅོས་རང་གི་ཞིབ་ཕྲའི་རྗེས་མ་ངོ་སྤྲོད་ཞུ་གི་ཡིན། ད་དེའི་ནང་ལོགས་ནས་ད་ལྟ་བསྟན་འགྱུར་ལ་ཞུགས་པའི་གོང་ལ་ངོ་སྤྲོད་ཞུ་ཡག་གི་ཆུ་ཚན་ཁག་19་ཡོད་པའི་ནང་ལ་བསྟན་འགྱུར་ལ་ཞུགས་པ་དེ་ཁག་17་ཡོད་རེད། ད་ཁག་17་ཡོད་པ་དེ་ཚོས་ང་ཚོ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་གཞི་བཞག་བྱས་པ་ཡིན་ན། ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927་ལོ་ལ་སྐུ་འཁྲུངས་ནས་1997་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་དུང་དཀར་གྲུབ་མཐའ་ཆེན་མོའི་ཁ་ཚ་དུང་དཀར་ཚིག་མཛོད་ཆེན་མོའི་ཁུངས་དེ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2002་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་1355་ནང་ལོགས་ལ། ཨ་ནི་གོང་ལ་ཞུས་པའི་བསྟན་བཅོས་ཁག་17་དེ་ཚོ་ལས་ད་རེ་གཉིས་མ་གཏོགས་མང་ཆེ་བ་དེ་སྤྱི་ལོའི་དུས་རབས་11་པའི་དུས་དཀྱིལ་ལ་ཡང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཨ་ནི་དགེ་བའི་བློ་གྲོས་ལ་སོགས་པ་ཁོ་རང་ཚོས་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་བ་ཡིན་གསུངས་པ་ནང་བཞིན། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོས་མཛད་པའི་ད་ལྟ་སློབ་གཉེར་གྱི་བསླབ་བྱ་བློ་གསལ་འཇུག་ངོགས་ནང་ལོགས་ལ་དེ་འདྲ་གསུངས་ཀྱི་འདུག་ད་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་དེ་1882་ལོ་ལ་སྐུ་འཁྲུངས་ནས་1954་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སློབ་གཉེར་གྱི་བསླབ་བྱ་བློ་གསལ་འཇུག་ངོགས་ཟེར་ཡག་གི་ཁུངས་འདི་ད་ལྟ་ལེགས་བཤད་བསྟན་བཅོས་ཕྱོགས་བསྒྲིགས། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2006་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་267་ནང་ལ་དེ་འདྲ་གསུངས་ཤག་ཕྱོགས་གླང་གྲགས་པའི་གཞུང་ལུགས་རྣམ་རོལ་རྒྱུད། ཤེས་བརྩོན་སོར་མོས་ཉེར་བཀུག་དགག་སྒྲུབ་ཟླས། ཕས་རྒོལ་སྙིང་ལ་འཇིགས་པ་སྟེར་བྱེད་པ། བློ་བཟང་བསྟན་ལ་དཀའ་བ་གྱིས་ཤིག་ཨང་གསུངས་པ་ནང་བཞིན་རེད། ད་གཞན་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྤྱི་ཡོངས་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་བསྟན་བཅོས་ཁག་19་ཡོད་པའི་ནང་ནས་17་དེ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་སྐད་ཡིག་ཐོག་ཡོད་པའི་ད་གང་ལྟར་བཀའ་འགྱུར་ནང་ཁ་ཚ་བསྟན་འགྱུར་ནང་ལ་བཞུགས་ཡོད་རེད། ད་གཞན་ཡང་ང་ཚོ་རྒྱ་ནག་གི་སྐད་ནས་ཚུར་ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ལ་ཚུར་ད་བསྒྱུར་རྒྱུ་ལས་འདས་པའི་གསུང་རྩོམ་ཆུ་ཚན་ཁག་གསུམ་ཡོད་རེད། དེའི་ནང་ནས་ད་དང་པོ་དེ་ལ་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་རྫོགས་པར་བསྡུས་པའི་སྦྱིན་སོགས་ཀྱི་འགྱུར་ཅིག་ཡོད། ད་སྦྱིན་སོགས་ཀྱིས་ལེགས་སྦྱར་སྐད་ནས་རྒྱ་ནག་སྐད་ལ་བསྒྱུར། དེ་ཡིས་ང་ཚོ་བོད་སྐད་ལ་ཚུར་བསྒྱུར་རྒྱུ་བྱས་བྱས་ད་ལྟ་བོད་མ་མེད་བྱས་རྒྱ་ནག་ཆོས་འབྱུང་ནང་ལ་གསལ་བ་དེ་རེད། དེ་ནས་ད་ལྟ་རྒྱ་ནག་གི་བསྟན་འགྱུར་གཞི་བཞག་བྱས་པ་ཡིན་ན་ཆོས་ཚན་གཉིས་པ་དེ་རེད། ད་ལྟ་ཚོད་དཔག་རྟགས་ལན་གྱི་བསྟན་བཅོས་ཟེར་གྱི་ཡོད་རེད། ད་ཚོད་དཔག་རྟགས་ལན་གྱི་བསྟན་བཅོས་ཟེར་ན་མི་འདུག་ཡང་ན་མཚན་གྱི་རྣམ་གྲངས་གཞན་དག་དེ་ལ་ཡང་ཨ་ནི་རྟགས་ལན་བརྟག་པའི་བསྟན་བཅོས་ཟེར་ཞུ་གི་ཡོད་རེད། འོ་ད་དེ་རྒྱ་ནག་གི་སྐད་ལ་ཕར་བསྒྱུར་ཡོད་དེ་ཡིན་ནའི་ང་ཚོ་བོད་སྐད་ལ་ཚུར་བསྒྱུར་ནས་འདི་ཡོད་མ་རེད། བསྒྱུར་རྒྱུ་རེད། བསྒྱུར་རྒྱུ་ལས་སླ་པོ་ཅིག་རེད། གསུམ་པ་དེ་ལ་ཡང་ད་ལྟ་སྤྱི་མཚན་བརྟག་པའི་བསྟན་བཅོས་ད་དེ་ཚིགས་སུ་བཅད་པ་བྱས། མདོར་བསྡུས་པ་ཡིན་ན་གོང་ལ་ཞུས་པའི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་རྨད་དུ་བྱུང་བའི་གསུང་བཟང་ལེགས་བཤད། འོ་ད་ཆོས་ཚན་གསུམ་པོ་དེ་ལེགས་སྦྱར་སྐད་ནས་རྒྱ་ནག་སྐད་ལ་བསྒྱུར་ནས་རྒྱ་ནག་སྐད་ལ་བཞུགས་ཡོད་པ་ཡིན་ནའི་ད་ལྟ་ང་ཚོ་བོད་སྐད་ལ་ཚུར་བོད་བསྒྱུར་ཞུ་རྒྱུ་ལུས་བསྡད་པ་བྱས་བྱས་ཁག་གསུམ་ཡོད་རེད། འོ་ད་དེ་ཚོའི་ཡོད་པ་ད་ལྟ་ད་ག་ད་མདོར་བསྡུས་པ་ཡིན་ན་ནང་པའི་ཚད་མ་རིག་པའི་སྲོལ་འབྱེད་པའི་སློབ་དཔོན་ལ་ཡང་ད་ངོས་འཛིན་བྱེད་ཡག་གི་གཞུང་སྙན་གྲགས་ཅན་དེ་ཚོ་ཆགས་བསྡད་ཡོད་རེད། ད་གོང་ལ་ཞུས་པ་ནང་བཞིན་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་བསྟན་བཅོས་ཐོར་བུ་ཨ་ནི་བརྒྱ་རྩ་བརྒྱད་གྲགས་པ་དེ་ཚོ་སྤྱི་ཡོངས་ང་ཚོ་རྟོག་གེའི་གཞུང་དང་འབྲེལ་བ་ཡོད་པ་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་ཚོའི་ནང་ལོགས་ནས་ད་ལྟ་ང་ཚོ་དངོས་སུ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ལ་བསྒྱུར་བ་དང་རྒྱ་ནག་སྐད་ལ་ཡོད་པ་ད་དངོས་སུ་གང་ལྟར་མཇལ་ཡ་ཡོད་པའི་རིགས་དེ། རིགས་པ་ལ་འཇུག་པ་དང་དམིགས་བརྟག་རྩ་འགྲེལ་དང་ཚད་མ་མདོ་ལ་སོགས་པའི་གོང་ལ་ཞུས་པ་ནང་བཞིན་བསྟན་བཅོས་ཁག་ཨ་ནི་ཐོར་བུའི་ནང་ལོགས་ནས་བསྟན་བཅོས་ད་ལོགས་སུ་ཡོད་པ་དེ་ཕལ་ཆེར་དྲུག་ཙམ་མ་གཏོགས་ཡོད་མ་རེད། གཞན་དག་ཚད་མ་ཀུན་བཏུས་ནང་ལ་ཚུར་ཟླ་སྒྲིལ་བཏང་ཟིན་པའི་བཟོ་ཅིག་རེད། དེ་ནང་བཞིན་གྱི་ད་ལྟ་གཞུང་གཞན་དང་གཞན་ལ་ཡང་ད་ལྟ་ལུང་དྲངས་པ་རེད། དེ་ནང་བཞིན་གྱི་ད་ལྟ་བསྟན་འགྱུར་གྱི་དཀར་ཆག་ལ་སོགས་པ་དེ་ཚོའི་ནང་ལ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ད་ལྟ་བསྟན་བཅོས་ཀྱི་མཚན་གསལ་བ་གཞི་བཞག་བྱས་པ་ཡིན་ན། ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ད་ལྟ་རྟོག་གེའི་བསྟན་བཅོས་བསྡོམས་ནས་15་ཙམ་གྱི་ཨ་ནི་མཚན་གསལ་བསྡད་ཡོད་རེད། དེ་ཚོའི་ནང་ལོགས་ནས་ད་གསལ་བ་དེ་ཚོ་མ་ཡིན་པའི་ད་དུང་ང་ཚོ་སྤྱི་ཡོངས་ཀྱི་བསྟན་འགྱུར་གྱི་སྡེ་ཚན་བྱས་པ་ཡིན་ན་མངོན་པ་ཕར་ཕྱིན་ཨ་ནི་ད་ལྟ་བསྟོད་ཚོགས་ཀྱི་བསྟོད་པ་ལ་སོགས་པ་དེ་ཚོའི་ཕྱོགས་བསྡོམས་ཚུལ་བྱས་པ་ཡིན་ན་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་གཞུང་ཁག་བརྒྱད་ཡོད་ས་ཅིག་ཡོད་རེད། ད་དེའི་ཚུར་བསྡོམས་པ་ཡིན་ན་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་བསྟན་བཅོས་ཁག་23་ཙམ་ཅིག་ཡོད་ས་རེད། ད་གཞུང་དེ་དང་ཨ་ནི་དེ་ཚོ་ད་ལྟ་ང་ཚོ་མིང་དང་བརྗོད་བྱ་ལ་སོགས་པ་དེ་ཚོ་ག་རེ་ཡིན་མིན་དམིགས་བསལ་གྱི་ཞལ་གསལ་པོ་དེ་འདྲ་གང་ཐུབ་ཀྱི་ཡོད་མ་རེད། ད་བསྟན་བཅོས་ཀྱི་མཚན་ཙམ་ཅིག་མ་གཏོགས། འོ་ལགས་སོ། ད་ད་ཅི་གང་ནས་དཀར་ཆག་གཉིས་མཉམ་དུ་ཕྱིན་འདུག་ད་དཔེ་མ་བསྡུས་པ་དེ་མ་བརྗེད་ལ་མ་རེད་ཞེས། ད་གོང་གི་དེ་སྤྱི་ཡོངས་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་བསྟན་བཅོས་ག་རེ་ག་རེ་ཡོད་མེད་འདིའི་མཚན་བྱང་དང་བཅས་པ་རེད། ད་དེ་ནས་ནང་གསེས་ཀྱི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ད་ལྟ་བསྟན་བཅོས་ཁག་དེ་ཚོའི་ནང་ནས་ནང་གསེས་ངོ་སྤྲོད་ཞུ་བ་དེ་ལ་དང་པོ་དེ་ལ་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ད་ལྟ་སྤེལ་མར་བསྟོད་པ་དང་ད་ལྟ་150་པ་ཟེར་ཡ་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་རེད། ད་དེ་ཡང་ད་ལྟ་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བར་བྱས་པ་ཡིན་ན། ད་བྱུང་ན་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་རྒྱ་གར་ཆོས་འབྱུང་གི་ཁུངས་དེ་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་ ཨ་ནི་94ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་176གི་ནང་ལོགས་ལ། ཨ་ནི་ད་ལྟ་སློབ་དཔོན་དཀོན་མཆོག་གསུམ་གྱི་འབངས། ད་ལྟ་སློབ་དཔོན་དཔའ་བོ་ཁོང་གི་མཚན་གྱི་རྣམ་གྲངས་ཡང་བསྡུ་གི་ཡོད་རེད། གང་ལྟར་ད་ལྟ་བསྟོད་པ་150པ་ལ་ཨ་ནི་སློབ་དཔོན་ཕྱོགས་གླང་གིས་ད་ལྟ་སྤེལ་མར་བསྟོད་པའི་ཁ་སྐོང་མཛད་པ་ཡིན་པ་ཡིན་ཙང་སློབ་དཔོན་དཔའ་བོ་དང་སློབ་དཔོན་ཕྱོགས་གླང་ཨ་ནི་ཕ་སློབ་ཚོ་ལོ་ཡི་རེད་བྱས། ཨ་ནི་ཆོས་འབྱུང་ད་ལྟ་ག་རེ་དེ་འདྲའི་རྩོམ་མཁན་དེ་ཚོས་ལོ་རྒྱུས་མ་དག་པ་ཁོ་རང་ཚོས་ཐོས་པ་ཡིན་འགྲོ། ཡང་ན་ག་ཚོད་རེད། དག་པོ་བྱས་ཐོས་པ་ཡིན་པ་ཡིན་ནའི་ཨ་ནི་བློ་ལ་མ་ངེས་པ་བྱས་བྱས་གང་ལྟར་དེ་ཁུངས་མ་དག་པ་རང་བཟོ་རེད། མདོར་བསྡུས་པ་ཡིན་ན་དེ་ཡང་ང་ཚོ་སྤེལ་མར་བསྟོད་པའི་ནང་ལོགས་ཀྱི་སློབ་དཔོན་ཕྱོགས་ཀྱི་གླང་པོའི་གསུང་དེ་ཚོ་ཨ་ནི་བསྟོད་པ་150པའི་ནང་ལོགས་ཡོད་པའི་ཨ་ནི་ཚིག་དེ་དང་ཨ་ནི་དེའི་མཚམས་སྦྱོར་ཟེར་ནས་མི་འདུག་ཡང་ན་དོན་ཨ་ནི་གསལ་བར་བྱེད་པ་ཁོ་ན་ཡིན་པ་ཡིན་ཙང་ཨ་ནི་འགྲེལ་པ་སྦྱར་བ་རེད་མ་གཏོགས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་སློབ་དཔོན་དཔའ་བོ་དེ་གཉིས་གཉིས་ཨ་ནི་ཕར་ཚུར་རྩོམ་རིག་བྱས་པ་དེ་འདྲས་ག་པར་ཡིན་སྲིད་ཀྱི་རེད་མ་རེད། འོ་དེ་མ་ཡིན་པ་དེ་ལ་གོ་དགོས་རེད་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་150པ་ཟེར་གྱི་བསྟན་བཅོས་བསྟོད་པ་དེ་སློབ་དཔོན་དཔའ་བོ་ད་ཡོངས་གྲགས་ང་ཚོ་བྲམ་ཟེ་རྟ་དབྱངས་ཡང་ན་མུ་སྟེགས་རྟ་དབྱངས་ཁོང་གིས་མཛད་པའི་བསྟན་བཅོས་ཤིག་རེད། དེའི་ཁ་སྐོང་ལ་ཡང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ལྟ་སྤེལ་མར་བསྟོད་པ་ཟེར་གྱི་ད་ལྟ་དེ་མཛད་པ་རེད། ད་དེ་གཉིས་ཀྱི་རྗེས་ལ་ཡང་ཨ་ནི་ད་ལྟ་སློབ་དཔོན་དགའ་བྱེད་སྙན་པ་ཟེར་དེས་མཛད་པའི་ཨ་ནི་150པ་ཞུ་ཡ་གི་ཨ་ནི་བསྟོད་པའི་འགྲེལ་པ་མཛད་པ་འདི་གཞུང་དེའི་མཆོད་བརྗོད་ནང་ལ་གསལ་པོ་ཞིག་ཡོད་རེད། ད་གཞུང་དེའི་མཆོད་བརྗོད་ནང་ལ་གསལ་པོ་ཡོད་པ་ག་རེ་འཁོད་ཡོད་རེད་ཟེར་བ་ཡིན་ན། ད་གཞུང་དེའི་ད་ལྟ་བསྟན་འགྱུར་པོ་ཏི་མའི་ནང་བྱས་པ་ཡིན་ན་བསྟན་འགྱུར་གྱི་བསྟོད་ཚོགས། བསྟོད་ཚོགས་ནང་ནས་པོད་ཀ་པ་དེ་རེད་པ། དེབ་ཨང་གྲངས་དང་པོ་དེ་རེད། དེའི་ཤོག་གྲངས་ཨ་ནི་364འི་ནང་ལོགས་ལ་འགྲེལ་པ་དེ་རེད་ཡ། སྤེལ་མར་བསྟོད་པ་ཕྱོགས་གླང་པོས། ཟབ་མོ་ཉེ་བར་བཤད་པ་ནི། བརྒྱ་ནི་50པ་ཡི་དོན། རྨད་བྱུང་དེ་ལས་རྣམ་ཤེས་ནས། རྒྱལ་བ་ལ་ནི་གུས་པ་ཡིས། དགའ་བྱེད་སྙན་པའི་དགེ་སློང་གིས། དེ་ཡི་ཕྱོགས་ལ་དད་པ་ཡིས། རྣམ་པར་དབྱེ་བ་རབ་ཏུ་བྱས། ཞེས་གསུངས་ཡོད་རེད། འོ་ད་དེ་ལ་བརྟེན་ནས་བསྟོད་པ་150པ་རེད་དེ། 150པའི་ནང་ལོགས་ལ་སློབ་དཔོན་ཕྱོགས་གླང་གིས་ཨ་ནི་ད་ལྟ་སྤེལ་མར་བསྟོད་པའི་སྤེལ་ཚིག་ཡོད་རེད། ཡིན་པས་ཡིན་ནའི་ད་ལྟ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བོ་བཤད་བྱས་པ་ཡིན་ན། ཨ་ནི་འདི་ཡིས་སློབ་དཔོན་ཕྱོགས་གླང་དང་སློབ་དཔོན་དཔའ་བོ་རྣམ་པ་གཉིས་ཕན་ཚུན་དྲི་བ་དྲིས་ལན་གྱི་ཚུལ་ལ་ཡང་ཨ་ནི་བརྩམས་པ་རེད་ཅེས་བཤད་ཡོད་རེད། ཡིན་པས་ཡིན་ནའི་འདི་འཐད་ཀྱི་མ་རེད་གསུང་མཁན་དེ་འདྲ་ཡོང་གི་འདུག་དེ་ནང་བཞིན་གྱི་ད་ལྟ་སྨིན་གླིང་རབ་འབྱམས་པ་ཨོ་རྒྱན་ཆོས་ཀྱི་གྲགས་པས་མཛད་པའི་ཨ་ནི་ཆོས་འབྱུང་ད་ལྟ་བསྟན་པའི་ཉི་མའི་ནང་ལ་གསལ་བར་བྱས་པ་ཡིན་ན། ད་སྨིན་གླིང་རབ་འབྱམས་པ་ཨོ་རྒྱན་ཆོས་ཀྱི་གྲགས་པ་མཆོག་དེ་1676ལོ་ལ་སྐུ་འཁྲུངས་པ་རེད། ད་ཁོང་གི་འདས་ལོ་དེ་རྙེད་ཀྱི་མི་འདུག་ཁོང་གིས་མཛད་པའི་ཆོས་འབྱུང་ད་ལྟ་བསྟན་པའི་ཉི་མའི་ཁུངས་དེ་ད་ལྟ་བྲིས་མ་ཅིག་ཡོད་རེད། དཔེ་གཟུགས་དེའི་ཤོག་གྲངས་207གྱི་ནང་ལོགས་ལ། ཨ་ནི་སློབ་དཔོན་དཀོན་མཆོག་འབངས་འདིས་སློབ་དཔོན་དབྱིག་གཉེན་གྱི་དྲུང་ནས་ཨ་ནི་མངོན་པའི་སྡེ་སྣོད་ཐོས་པ་ཡིན་པ་ཡིན་ཙང་སློབ་དཔོན་ཕྱོགས་གླང་དང་ཨ་ནི་གྲོགས་པོ་ཆགས་པ་རེད། དེ་ལ་བརྟེན་ནས་ཨ་ནི་ཤེར་ཕྱིན་ཉན་པའི་སློབ་མ་ཆགས་པ་རེད། ཨ་ནི་བློ་གྲོས་ཕྱོགས་གླང་དང་ཨ་ནི་མཉམ་པ་ད་ཡོངས་སུ་གྲགས་པ་ཆགས་བསྡད་པ་རེད། རྒྱ་གར་འཕགས་པའི་ཡུལ་ལ། ཨ་ནི་སློབ་དཔོན་དཔའ་བོས་མཛད་པའི་ད་ལྟ་ཡོན་ཏན་མཐའ་ཡས་པ་བསྟོད་པའི་ནང་ལོགས་ལ་སློབ་དཔོན་ཕྱོགས་གླང་གིས་ཨ་ནི་དེ་ལ་ཡང་འདོད་དོན་མཛད་ཡོད་རེད། བསྡུས་པའི་དོན་དག་དེ། ཨ་ནི་སློབ་དཔོན་དཀོན་མཆོག་གསུམ་གྱི་འབངས་ཀྱིས་ཨ་ནི་ཞུ་ཡ་དེ་སློབ་དཔོན་ཕྱོགས་ཀྱི་ཁ་སང་སློབ་དཔོན་དཔའ་བོའི་ཨ་ནི་མཚན་གྱི་རྣམ་གྲངས་ལ་བསྡུ་གི་ཡོད་རེད། དེ་འདྲ་ཡིན་དུས་ད་ཅི་ང་ཚོ་རྒྱ་གར་ཆོས་ནང་ལ་གསལ་བ་དེ་རེད། ཨ་ནི་གང་དག་བསྟོད་པ་150པ་ལ་ཕྱོགས་གླང་གིས་སྤེལ་མར་བསྟོད་པའི་ཁ་སྐོང་མཛད་ཅེས་པ་སྨྲ་བ་ནི་རང་བཟོའམ་ལོ་རྒྱུས་མ་དག་པའི་རྗེས་སུ་ཕྱོགས་པར་ཟད་དེ། སྤེལ་མར་བསྟོད་པའི་ནང་གི་ཕྱོགས་གླང་གི་གསུང་རྣམས་བསྟོད་པ་150པའི་ཚིགས་བཅད་དེ་དང་དེའི་མཚམས་སྦྱོར་རམ་དོན་གསལ་བྱེད་ཁོ་ན་ཡིན་པས། འགྲེལ་པར་བྱ་བ་ཡིན་གྱི་སློབ་དཔོན་དེ་ཉིད་ཀྱིས་རྩོམ་རིག་བྱས་པ་ག་ལ་ཡིན་ཞེས་གོ་དགོས་སོ་ཞེས། རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དང་ཆོས་འབྱུང་བསྟན་པའི་ཉི་མའི་ནང་ལ་གསལ་བ་གཉིས་ཕལ་ཆེར་ཚིག་རིས་དང་བཅས་པ་གཅིག་གི་ཕལ་ཆེར་འདྲ་པོ་རེ་ཅིག་རེད་ཤག་ད་གོང་ལ་སློབ་དཔོན་ཕྱོགས་ཀྱི་གླང་པོའི་བསྟན་བཅོས་སྤྱི་ཡོངས་ཀྱི་མཚན་བྱང་དང་བཅས་པ་ངོ་སྤྲོད་བྱས། དེ་ནས་ནང་གསེས་སྡེ་ཚན་དང་པོ་དེ་ལ་ད་གོ་རིམ་བྱས་པ་ཡིན་ན་བསྟོད་ཚོགས་ཡིན་པ་ཡིན་ཙང་བསྟོད་ཚོགས་ཀྱི་ནང་ལ་སྤེལ་མར་བསྟོད་པའི་རྩོད་པ་ཡིན་པའི་སྐོར་དེ་ངོ་སྤྲོད་བྱས་ཟིན་པ་བྱས། ད་དེ་ནས་སློབ་དཔོན་ཕྱོགས་ཀྱི་གླང་པོའི་གཉིས་པ་དེ་ལ་ཕྱོགས་གླང་གི་ཚད་མའི་གཞུང་ངོ་སྤྲོད་བྱས། གོང་ལ་ཡིག་ཐོག་ཕུལ་བ་དེ་རེད། ནང་གསེས་སྡེ་ཚན་གཉིས་པ་དེ་ད་ཕྱོགས་གླང་དེ་ཚད་མའི་རྒྱན་གྱུར་ཡིན་པ་ཡིན་ཙང་ཕྱོགས་གླང་གི་གཞུང་གཙོ་བོ་དེ་ཚད་མའི་གཞུང་ཆགས་བསྡད་ཡོད་རེད། འོ་ད་ཚད་མའི་གཞུང་དེ་ཚོ་ངོ་སྤྲོད་ཅིག་ཞུ་ཡ་བྱས། ད་དེ་ཡང་ད་ལྟ་གློ་བོ་མཁན་ཆེན་བསོད་ནམས་ལྷུན་གྲུབ་མཆོག་གིས་མཛད་པའི་སྡེ་བདུན་མདོ་དང་བཅས་པའི་དགོངས་འགྲེལ། ཚད་མ་རིགས་གཏེར་ལ་ཉེ་བར་མཁོ་བ་ཐ་སྙད་གསལ་བྱེད་ཞུ་ཡ་དེའི་ནང་ལོགས་ལ་བསྟོད་པ་དེ་གསུངས་ཤག་ད་གློ་བོ་མཁན་ཆེན་བསོད་ནམས་ལྷུན་གྲུབ་མཆོག་དེ་1456དང་ཨ་ནི་1441དེ་གཉིས་གང་རུང་ཅིག་ལ་སྐུ་འཁྲུངས། 1532དང་1525དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད་ཤག་འཁྲུངས་འདས་ལོ་ཚིགས་དེ་ཏོག་ཙམ་མ་བདེ་བ་ཉོར་ཚར་བ་ཅིག་རེད་ཤག་ད་ཁོང་གིས་ད་ལྟ་རིགས་གཏེར་གྱི་དགོངས་འགྲེལ་དེའི་ཁུངས་དེ། དེ་ཆ་ཚད་མ་རིགས་གཏེར་གྱི་འགྲེལ་པ་ད་ལྟ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་88ལོ་ལ་པར་སྐྲུན་ཞུས་པའི། འོ་དེའི་དེབ་གཟུགས་ཀྱི་ཤོག་གྲངས་290་ ཨ་ནི་གོ་བདུན་གྱི་ནང་ལོགས་ལ། མེ་མཆོད་སར་གནས་རྣམ་དཔྱོད་རྒྱ་ཆེ་བ། ཕྱོགས་གླང་རིགས་པའི་སྟོབས་ཀྱིས་རིགས་པ་ཡི། རྣམ་གྲངས་མི་འདྲའི་བསྟན་བཅོས་བརྒྱ་རྩ་བརྒྱད། སོ་སོར་མཛད་ཅིང་གྲགས་ཀྱང་ཀུན་གྱི་དོན། ལེགས་བཏུས་མདོ་དང་དེ་འགྲེལ་རྣམ་གཉིས་དང་། དམིགས་བརྟག་རྩ་འགྲེལ་དུས་གསུམ་བརྟག་པ་དང་། གཏན་ཚིགས་འཁོར་ལོ་རིགས་པར་འཇུག་པ་སྟེ། ཕྱི་རབས་རྟོག་གེའི་རྩ་བའི་གཞུང་བདུན་མཛད། ཅེས་སློབ་དཔོན་ཕྱོགས་ཀྱི་གླང་པོས་ད་མེ་འབར་སྤྱོད་པའི་ས་ལ་གནས་པ། ཨ་ནི་ལྷག་པར་དུ་སློབ་དཔོན་ཕྱོགས་ཀྱི་གླང་པོ་རྣམ་དཔྱོད་ཧ་ཅང་གི་རྒྱ་ཆེན་པོ་ཡིན་པ། འོ་དེ་ལྟ་བུའི་ད་སློབ་དཔོན་ཕྱོགས་ཀྱི་གླང་པོའི་ད་རིགས་པའི་སྟོབས་ཀྱིས་ཨ་ནི་རིགས་པའི་རྣམ་གྲངས་མང་པོ་ཅིག་གི་ད་རིགས་པའི་རྣམ་གྲངས་མི་འདྲ་བ་མང་པོ་ཅིག་གི་ཐོག་ནས་ཨ་ནི་བསྟན་བཅོས་108་ལྗགས་རྩོམ་གནང་བ་རེད་ཅེས་ད་ཡོངས་སུ་གྲགས་པ་རེད། ཡིན་པ་ཡིན་ནའི་ད་ལྟ་གང་ལྟར་ཀུན་གྱིས་ཨ་ནི་བསྟན་བཅོས་དེ་ཚོའི་དོན་དག་ཕྱོགས་གཅིག་ལ་ཡང་བསྡུས་པ་དེ་ཨ་ནི་མདོ་དང་དེ་འགྲེལ་ལབ་ཡོང་དུས་ཚད་མ་ཀུན་ལས་བཏུས་པ་ཚད་མ་མདོའམ་ཨ་ནི་ཚད་མ་ཀུན་བཏུས་ཀྱི་རང་འགྲེལ་རྣམ་པ་གཉིས། ཨ་ནི་དེ་ནང་བཞིན་གྱི་ད་ལྟ་དམིགས་བརྟག་རྩ་བ་དང་འགྲེལ་པ། ཨ་ནི་དུས་གསུམ་བརྟག་པ། གཏན་ཚིགས་འཁོར་ལོ་རིགས་པར་འཇུག་པའི་སྒོ། འོ་དེ་ཚོའི་བསྟན་བཅོས་བདུན་པོ་དེ་ཨ་ནི་ཕྱི་རབས་པ་རྟོག་གེའི་ཨ་ནི་རྩ་བའི་གཞུང་བདུན་མཛད་པ་རེད་གསུངས་པ་ནང་བཞིན་གང་ལྟར་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་ཕྱོགས་ཀྱི་གླང་པོ་མཆོག་དེ་ད་གོང་ཞུས་པ་ནང་བཞིན་སློབ་དཔོན་དབྱིག་གཉེན་གྱི་སློབ་མ། ཨ་ནི་ཚད་མ་རང་ལས་མཁས་པ་བྱས་བྱས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་འབྱུང་གི་ཡིག་ཆ་ཁག་འདི་ནང་ལ་གསལ་ཡོད་རེད། དེ་ནང་བཞིན་སློབ་དཔོན་ཕྱོགས་ཀྱི་གླང་པོ་དེ་རྒྱ་གར་འཕགས་པའི་ཡུལ་གྱི་ལྟ་གྲུབ་སྤྱི་དང་བྱེ་བྲག་ཏུ་ཚད་མ་རིག་པའི་ཨ་ནི་སློབ་དཔོན་ནང་ནས་གལ་གནད་ཆེ་ཤོས་ཅིག་ཡིན་པ་ད་ཕྱི་ནང་གི་མཁས་པ་ཡོངས་ལ་ཡང་ད་རྩོད་མེད་ཡོངས་གྲགས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡང་སྒོས་ང་ཚོ་ནང་པའི་ཚད་མ་རིག་པའི་མེས་པོ་ཟེར་ན་མི་འདུག་ཡང་ན་ཚད་མ་རིག་པའི་ཤིང་རྟའི་སྲོལ་འབྱེད་ཡིན་པ་ལ་ཡང་ད་ཡོངས་སུ་གྲགས་པ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་ཕྱོགས་གླང་གི་སྔོན་ལ་ཡང་རྒྱ་གར་འཕགས་པའི་ཡུལ་གྱི་ད་ནང་པའི་གཞུང་ལ་ད་ཚད་མ་རིག་པའི་ཆ་ཤས་ད་གཏན་ཚིགས་དང་སུན་འབྱིན་བེད་སྤྱོད་བྱས་ནས་དགག་བཞག་གི་ཚུལ་ལ་འཇུག་པ་དེ་འདྲ་ཡོད་རེད། ད་ཕྱོགས་གླང་གི་སྔོན་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ཐོག་མར་དཔེར་ན་རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱི་ཐོག་མ་སློབ་དཔོན་ཀླུ་སྒྲུབ་ཀྱི་ད་ལྟ་ཞིབ་མོ་རྣམ་འཐག་དེ་ནང་བཞིན་གྱི་རྩོད་ཟློག་རྩ་འགྲེལ། དེ་ནང་བཞིན་གྱི་སློབ་དཔོན་ཐོགས་མེད་ཀྱི་ད་ལྟ་མངོན་པ་ཀུན་བཏུས་ཀྱི་ད་ལྟ་འབེལ་གཏམ་བརྟག་པའི་ལེའུ། ཨ་ནི་སློབ་དཔོན་དབྱིག་གཉེན་གྱི་ད་ལྟ་རྩོད་སྒྲུབ་ལ་སོགས་པ། འོ་དེ་ཚོའི་གཞུང་ལ་ཟེར་བ་ཡིན་ན་ང་ཚོས་ཟུར་བལྟས་ལེབ་མཐོང་གི་རྐྱེན་དུ་གཅིག་ཡིན་པ་ཡིན་ནའི་ད་ང་ཚོ་རྟོག་གེ་ཚིག་དོན་བརྒྱད་ཀ་ལོ་གང་ལྟར་རྩལ་དུ་བཏོན་ནས། དེ་ནང་བཞིན་གྱི་ད་ཚད་མའི་ངོ་བོ་དང་ཚད་མའི་གྲངས་དང་སྤྱོད་ཡུལ་དང་ཨ་ནི་སྒྲ་དོན་གྱི་སྐོར་ད་གཞན་ཡང་རིགས་པ་ཅན་པའི་ད་ལྟ་མདོ་རྩ་འགྲེལ་ལས་བྱུང་བའི་རྟོག་གེའི་སྤྱི་སྐད་ཀྱི་ད་ལྟ་ཚིག་དོན་གྱི་རྟགས་དང་དཔེ་དང་རྟགས་ཆོས་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ད་ག་ཚོད་རེད་བརྟག་དཔྱད་ཞིབ་འཇུག་ཞིབ་ཕྲ་གནང་བྱས་ཚད་མའི་གཞུང་ལུགས་ད་གཏན་ལ་འབེབས་པ་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་ནང་པ་སངས་རྒྱས་པའི་གྲུབ་མཐའི་ནང་ལ་སློབ་དཔོན་ཕྱོགས་གླང་ཕལ་ཆེར་ཐོག་མར་ཡོངས་གྲགས་ཀྱི་ས་བཞག་པ་འདི་ཆགས་ཡོད་རེད། འོ་དེ་འདྲ་བྱས་ནས་སྤྱིར་ད་སློབ་དཔོན་ཕྱོགས་ཀྱི་གླང་པོས་ད་ང་ཚོ་ཚད་མ་ཙམ་མ་ཡིན་པའི་ཨ་ནི་རྣལ་འབྱོར་སྤྱོད་པ་བའི་སློབ་དཔོན་ད་སྙན་གྲགས་ཅན་ཅིག་རེད། སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་དཔེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྡུས་པའི་ཞུ་ཡག་གི་ད་ལྟ་བརྒྱད་སྟོང་དོན་བསྡུས་ཟེར་ཡོངས་སུ་གྲགས་པའི་བསྟན་བཅོས་འདི་བརྩམས་ཡོད་རེད། མདོ་འདིའི་དོན་དག་དེ་སྤྱི་ཡོངས་ང་ཚོ་རྟེན་དང་དབང་དུ་བྱ་བ་དང་ཟེར་ཡག་གི་ད་ཚིག་འདི་གསུངས་པ་ནང་བཞིན་བྱས་གང་ལྟར་དོན་ཚན་32ལ་བསྡུས་བྱས་ཨ་ནི་གཏན་ལ་འབེབས་ཚུལ་ཐུན་མོང་མ་ཡིན་པ་ཞིག་ཡོད་པ་ཡིན་ཙང་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་རྣམ་པ་ཚོས་སློབ་དཔོན་ཕྱོགས་གླང་འདིའི་ཨ་ནི་ཤེར་ཕྱིན་གྱི་མདོ་དོན་འགྲེལ་བའི་ཤིང་རྟ་ཆེན་པོ་ལ་ཡང་དེ་འདྲའི་གི་ངོས་འཛིན་དང་བརྩི་བ་དེ་འདྲའི་བྱུང་བ་རེད། དེའི་སྐོར་དེ་ད་ལྟ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལེགས་བཤད་གསེར་ཕྲེང་གི་སྟོད་ཆ་ད་ལྟ་ཤོག་གྲངས་བཞི་པའི་སྟེང་ཤོག་ཡིན་དུས་གསུམ་པ་ནས་མར་གོང་ལ་ཞུས་པ་དེ་ཚོ་གསལ་ཡོད་རེད། ད་གཞན་ཡང་སློབ་དཔོན་ཕྱོགས་གླང་གི་ད་ལྟ་རྣལ་འབྱོར་སྤྱོད་པའི་གཞུང་ཨ་ནི་རྣལ་འབྱོར་ལ་འཇུག་པ་དེ་ནང་བཞིན་གྱི་ད་ལྟ་ཆོས་མངོན་པ་ད་ལྟ་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་འགྲེལ་པ་ད་ལྟ་གནད་ཀྱི་སྒྲོན་མེ་ཞུ་ཡ་དེ་ནང་བཞིན་གྱི་བསྟོད་པའི་གཞུང་ཁ་ཤས་གསལ་ཡོད་པ་ད་ཅི་གོང་གི་མཚན་ཅན་ནང་ཞུས་པ་ནང་བཞིན་རེད། འོ་དེ་འདྲ་བྱས་ནས་གང་ལྟར་བསྟན་འགྱུར་ནང་ལ་ཞུས་ཡོད་རེད། སློབ་དཔོན་ཕྱོགས་ཀྱི་གླང་པོས་བརྩམས་པའི་ད་ང་ཚོ་ཡོངས་གྲགས་སློབ་དཔོན་ཕྱོགས་གླང་གི་ཚད་མའི་བསྟན་བཅོས་རྐྱང་པ་ད་ལྟ་བརྒྱ་རྩ་ལྷག་ཙམ་ཅིག་མཛད། ད་བརྒྱ་རྩ་8་གསུང་ཡང་དང་100་ཐམ་པ་བརྩམས་པར་བྱས་ལ་སོགས་པ་གང་ལྟར་100་གཡས་གཡོན་ཞིག་མཛད་པ་ཡོངས་གྲགས་རེད། ཡང་འགའ་ཤས་ཀྱིས་ད་ལྟ་ཚད་མའི་བསྟན་བཅོས་ཨ་ནི། སློབ་དཔོན་ཕྱོགས་ཀྱི་གླང་པོས་སྤྱི་ཡོངས་ཀྱི་བསྟན་བཅོས་བརྒྱ་རྩ་མཛད་པ་རེད་གསུངས་དང་གཅིག་དང་། ཨ་ནི་ཚད་མའི་བསྟན་བཅོས་བརྒྱ་རྩ་མཛད་པ་རེད་གསུངས་དང་ཁག་གཉིས་ཡོང་གི་ཡོད་རེད། དེའི་ནང་ནས་ད་གང་སྤྱི་ཡོངས། འོ་ཚད་མའི་བསྟན་བཅོས་བརྒྱ་རྩ་མཛད་པ་དང་སྤྱི་ཡོངས་ཀྱི་བསྟན་བཅོས་བརྒྱ་རྩ་མཛད་པ་གཉིས་ནང་ནས་ད་སྤྱི་ཡོངས་ཀྱི་བསྟན་བཅོས་ཕལ་ཆེར་བརྒྱ་རྩ་མཛད་པ་དེ་དོན་ལ་གནས་པ་རེད་པ་ཅིག་ལ་དཔྱད་ཞིབ་གནང་གི་ཡོད་རེད། གང་ཡིན་ཟེར་ན་བུ་སྟོན་ཆོས་འབྱུང་དང་རྒྱ་གར་ཆོས་འབྱུང་གཉིས་ཀའི་ནང་ལ་ཨ་ནི་བསྟན་བཅོས་ཐོར་བུ་བརྒྱ་རྩ་ཙམ་ཟེར་ལབ་ཡོང་དུས་དེ་ལ་ཡང་ཚད་མ་ཟེར་གི་སྦྱར་ཡོད་མ་རེད། སྤྱི་ཡོངས་ཀྱི་བསྟན་བཅོས་ཨ་ནི་ཐོར་བུ་ཐོར་བུ་དེ་ཚོ་བརྒྱ་རྩ་གཅིག་ཙམ་ཡོད་རེད་གསུངས་པ་དེ་རེད། ད་ག་ད་མདོར་བསྡུས་པ་ཡིན་པ་ཡིན་ན་ཨ་ནི་བསྟན་བཅོས་བརྒྱ་རྩ་8་བརྩམས་པ་རེད་གསུངས་ཡ་དེ་རེད། དེ་ནང་བཞིན་གྱི་ད་ང་ཚོ་སྤྱི་ཡོངས་ཀྱི་ད་ལྟ་ཀུན་བཏུས་རང་འགྲེལ་གྱི་ནང་བྱས་པ་ཡིན་ན་ད་ཀུན་བཏུས་རང་འགྲེལ་དེ་ད་ལྟ་རྒྱ་གཞུང་བསྟན་འགྱུར་དཔེ་དུམ་མ་ཤས་བྱས་པ་ཡིན་ན་ཚད་མ། ཚད་མའི་ནང་ནས་པོད་ལྕགས་རིན་པོ་ཆེ་དེ་རེད། དེ་པང་གྲངས་97པ་དེའི་ཤོག་གྲངས་གསུམ་པའི་ནང་ལ། ཚད་མར་གྲུབ་ཅིང་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་མཐོང་ན་འདིར་གཅིག་བྱ། གསུངས་པ་དེའི་དོན་དག་ལ་ཡང་ང་ཚོ་བསམ་བཏང་བ་ཡིན་ནའི་སློབ་དཔོན་ཕྱོགས་གླང་རང་ཉིད་ཀྱིས་མཛད་པའི་ཚད་མའི་བསྟན་བཅོས་དང་ཨ་ནི། ཚད་མའི་བསྟན་བཅོས་མ་ཡིན་པའི་ཨ་ནི་བསྟན་བཅོས་ཡོད་དོ་ཅོག་གི་གང་ལྟར་བརྗོད་བྱ། རྨད་བྱུང་ཆོས་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་པ་འདི་ཚད་མ་ཀུན་བཏུས་ནི་རྩོམ་གྱི་ཡིན་ཟེར་གྱི་མཆོད་བརྗོད་དང་བསམ་པ་དམ་བཅའ་མཛད་པ་ལ་སོགས་པ་དེ་ཚོའི་ནང་ནས་དཔེ་ཁོ་རེ་ད་གསལ་པོ་ཡང་གཅིག་དེ་རེད། ད་དེ་ནས་སློབ་དཔོན་ཕྱོགས་ཀྱི་གླང་པོའི་ད་ལྟ་ཚད་མའི་བསྟན་བཅོས་ལ་མཚོན་པ་ཡིན་ན། ང་ཚོ་སྐབས་སུ་བབ་པ་ཚད་མའི་བསྟན་བཅོས་ཁོ་རང་ངོ་སྤྲོད་ཞུ་ཡ་ཡིན་པ་ཡིན་ཙང་། ཨ་ནི་ཚད་མ་ཀུན་བཏུས། ཚད་མ་ཀུན་བཏུས་ཀྱི་རང་འགྲེལ། ཨ་ནི་དམིགས་པ་བརྟག་པ། དམིགས་པ་བརྟག་པའི་འགྲེལ་པ། དུས་གསུམ་བརྟག་པ། ཨ་ནི་ཕྱོགས་ཆོས། སྒོའི་འཁོར་ལོ། ཨ་ནི་རིགས་པ་ལ་འཇུག་པའི་སྒོ། རིགས་པ་ལ་འཇུག་པ། ད་རིགས་པ་ལ་འཇུག་སྒོ་ཡོད་མེད་ཀྱི་བསྟན་བཅོས་ཁག་གཉིས་ཡོད་རེད། རིགས་པ་ལ་འཇུག་པའི་སྒོ་ཟེར་ཡ་ཞིག་དང་རིགས་པ་ལ་འཇུག་པ་ཟེར་ཡ་ཞིག་དེ་དེ་ཡིན་སྐོར་དེ་རྙོག་དྲ་ཚ་བོ་ཞིག་རེད། དེའི་སྐོར་རྗེས་ལ་མར་ཞིབ་ཕྲ་སྡེ་ཚན་ཟུར་དུ་བཏོན་ནས་ངོ་སྤྲོད་ཞུ་རྒྱུ་བྱས། དེ་ཚོའི་ཐོག་ནས་ད་གང་ལྟར་ཚད་མའི་དགོངས་པ་ཡོངས་སུ་མཚོན་པར་བྱེད་པའི་བསྟན་བཅོས་འདི་ཚད་མ་ཀུན་བཏུས་ཞེས། ད་ཚད་མ་ཀུན་བཏུས་ཞེས་ཀྱི་བསྟན་བཅོས་སྙན་གྲགས་ཅན་འདི་ཆགས་ཡོད་རེད། ད་སྤྱི་ཡོངས་ཀྱི་ང་ཚོ་ཚད་མ་ཀུན་བཏུས་ཀྱི་གཞུང་སྙན་གྲགས་ཅན་དེ་ནང་པའི་ཚད་མ་རིག་པའི་ཨ་ནི་ཤིང་རྟའི་སྲོལ་ཕྱེ་བའི་ཆེད་དུ། ད་རྒྱ་ནག་གི་ག་ཚོད་ད་རྗེས་འཇུག་པ་ཞེས་ན་མི་འདུག་མཁས་པ་རྣམས་ཀྱིས་གསུང་སྟངས་བྱས་པ་ཡིན་ན། ནང་པ་སངས་རྒྱས་པའི་གཏན་ཚིགས་རིག་པ་ཟེར་བྱས། སློབ་དཔོན་ཕྱོགས་གླང་གིས་བརྩམས་པའི་ང་ཚོ་ཚད་མ་ཀུན་བཏུས་དེ་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་ཚོད་ད་ནང་པའི་ཡང་ན་སངས་རྒྱས་པའི་གཏན་ཚིགས་རིག་པ་བྱས་བྱས་དེ་འདྲ་གསུང་གི་འདུག་ག་ད་གང་ལྟར་སངས་རྒྱས་ཀྱི་གསུང་དངོས་ནང་བཞིན་གྱི་ཧ་ཅང་གི་གལ་གནད་ཆེན་པོ། འོ་རྩ་ཆེན་པོ་ཞིག་ལ་བརྩིས་ནས་དེ་འདྲའི་གསུང་གི་ཡོད་རེད། ཚིག་སྤྱི་ཡོངས་ཀྱི་ང་ཚོ་ཚད་མ་མདོ་ཟེར་བྱས་མཇུག་གི་ཚིག་དེ་ལ་མདོ་ཟེར་བྱ་ཡ་དེ། འོ་དེ་འདྲའི་ཚོ་ནས་ཡིན་ས་རེད། ད་བོད་ཀྱི་མཁས་པ་མང་པོ་ཅིག་གིས་ཚད་མའི་ག་ཚོད་རེད། ད་ཚད་མ་ཀུན་བཏུས་ཀྱི་གཞུང་དེ་ད་ལྟ་གཏན་ཚིགས་རིག་པའི་བསྟན་བཅོས་ལ་ཡང་ད་ཞལ་བཞེས་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ནང་རིག་པའི་བསྟན་བཅོས་ཟེར་ཞུ་གི་ཡོད་རེད། དེ་ལ། དེ་བཞིན་ད་སྤྱིར་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ད་ལྟ་ཚད་མའི་སྐོར་ལ་ཡང་ཨ་ནི་གཞུང་ཧ་ཅང་མང་པོ་ཞིག་བརྩམས་ཡོད་པ། ད་ཕྱི་ནང་གི་ཚད་མ་རིག་པའི་མཁས་པའི་གསུང་དེ་ཚོའི་ནང་ནས་གསལ་པོ་བྱས་ང་ཚོ་ཤེས་རྟོགས་ཐུབ་ཀྱི་ཡོད་རེད། སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱིས་ད་ལྟ་ཚད་མ་ཀུན་བཏུས་ཀྱི་འགྲེལ་པའི་དབུ་ལ་ཡང་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། ཨ་ནི་ཚད་མ་སྒྲུབ་ཡག་གི་ཆེད་དུ་ཨ་ནི་ཁོ་རང་གི་རབ་ཏུ་བྱེད་པ་རིགས་པའི་སྐོར་ལ་སོགས་པ་དེ་ཚོའི་ནང་ལོགས་ནས་ཨ་ནི་འདི་ལ་ཡང་ཨ་ནི་མཐའ་གཅིག་ཏུ་ག་རེ་ཕྱོགས་གཅིག་ཏུ་བསྡུས་ཀྱི་ཨ་ནི་ཚད་མ་ཀུན་ལས་བཏུས་པ་བརྩམས་ཀྱི་ཡིན་བྱས་བྱས་ཀུན་བཏུས་ཀྱི་ད་བརྩམས་པར་དམ་བཅའ་ཆོས་ཅན་ནང་ལ། བརྩམས་པར་དམ་བཅའི་ནང་ལ་ཡང་ཨ་ནི་མདོར་བསྡུས་བྱས་ནས་གསུངས་པ་དེ་རེད། འོ་དེ་འདྲ་བྱས་ནས་གང་ལྟར་ཀུན་བཏུས་རྩ་འགྲེལ་གཉིས་དེ་སློབ་དཔོན་ཕྱོགས་ཀྱི་གླང་པོ་རང་ཉིད་ཀྱིས་སྔོན་མ་བརྩམས་ཟིན་པའི་ཚད་མའི་གཞུང་དེ་ཚོའི་དོན་དག་ཕྱོགས་གཅིག་ཏུ་བསྡུས་བྱས་ཨ་ནི་ཆེད་དུ་བརྩམས་པ་ཡིན་ཞེས་གསུང་གི་ཡོད་རེད། འོ་དེ་ཚོའི་ནང་ནས་ཤེས་རྟོགས་ཐུབ་པའི་གཅིག་འོ་དེ་འདྲ་བྱས་ནས་སློབ་དཔོན་ཕྱོགས་ཀྱི་གླང་པོས་ད་བསྟན་བཅོས་བརྩམས་པའི་ད་ཚད་མའི་བསྟན་བཅོས་བརྩམས་པའི་ནང་ནས་མཚན་དངོས་སུ་ངོས་འཛིན་ཐུབ་པའི་གཞུང་ལ་ཆ་མཚོན་པ་ཡིན་ན། སློབ་དཔོན་ཕྱོགས་གླང་གི་ཚད་མའི་བསྟན་བཅོས་ཀྱི་གྲངས་དཔེར་ན་གྲངས་འདྲེན་ཙམ་སྨོས་པ་ཡིན་ན། ཚད་མ་རིགས་སྒོ། ཡང་ན་ནྱ་ཡ་མུ་ཁ་ཟེར་བྱས་ཚད་མ་ཀུན་བཏུས་རང་འགྲེལ་གྱི་དབུ་ལ་ཡང་ནི་མིང་འདོན་གནང་ཡ་གཅིག་གཉིས་པ་དེ་ལ་ད་ལྟ་སྤྱི་བརྟག་པའི་བསྟན་བཅོས་རྣམ་འགྲེལ་རང་འགྲེལ་ལ་ཡང་ཞལ་འཕངས་ཐོན་པ་གཅིག་དེ་ནས་གསུམ་པ་དེ་ལ་ཡང་ཏདྱ་ཐཱ་ཤ་ཏི་ཀ་ཟེར་ཡ་གི་གང་ལྟར་རྣམ་འགྲེལ་རང་འགྲེལ་གྱི་ནང་ལ་ཡང་ཤུགས་ལ་ཐོན་པ་གཅིག་དེ་ནས་བཞི་པ་དེ་ལ་ཡང་ད་ལྟ་རིགས་པ་ཅན་པ་བརྟག་པ། ལྔ་པ་དེ་ལ་ཡང་བྱེ་བྲག་བརྟག་པ། དྲུག་པ་དེ་ལ་ཡང་གྲངས་ཅན་པ་བརྟག་པ། ཀུན་བཏུས་རང་འགྲེལ་གྱི་མཇུག་ལ་ཡང་ཨ་ནི་ཞལ་འཕངས་མཛད་པའི་གང་ལྟར་བརྟག་པ་གསུམ་ཟེར་ཡ་གི་བསྟན་བཅོས་ཁག་གསུམ་ཡོད་པ་བྱས། དེ་ནས་བདུན་པ་དེ་ལ་ད་ལྟ་ལུང་གི་རབ་བྱེད། བྱས་ཙང་ད་ལུང་གི་རབ་བྱེད་ཟེར་གསུངས་ཤག་འདིའི་ད་ལྟ་མཚན་འདིའི་ད་ལྟ་ཤཱཀྱ་བློའི་རྣམ་འགྲེལ་ལེའུ་དང་པོའི་འགྲེལ་བཤད་ཀྱི་ནང་ལ། འགྲེལ་བཤད་ཀྱི་ད་ལུང་འགྲེལ་གྱི་ཐད་དེ་ལ་ཡང་ད་དངོས་སུ་གསལ་ཡོད་རེད། ཡིན་པ་ཡིན་ནའི་ལེགས་སྦྱར་གྱི་མཚན་དངོས་སུ་ང་ཚོ་ངོས་ཟིན་ཐུབ་ཀྱི་ཡོད་མ་རེད། ད་གཞན་ཡང་ད་ལྟ་གོང་དུ་དྲངས་པའི་ཨ་ནི་ད་ལྟ་འདི་ཏདྱ་ཐཱ་ཤ་ཏི་ཀ་ཟེར་ཡ་དེ་དང་། ད་ལྟ་བརྒྱད་པ་ཨ་ནི་ཧེ་ཏུ་མུ་ཁ། ཨ་ནི་ད་ལྟ་འོག་ལ་མར་ངོ་སྤྲོད་ཞུ་ཡ་གི་ད་ལྟ་16་པ་དེ་ལ་ཡང་ཨ་ནི་ཨུ་པ་དྷྱ་ཡ་པཉྩ་པི་ཏི་ཟེར་ཡ་གི་ད་འདི་བསྟན་བཅོས་ཁག་གསུམ་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་ད་ཚད་མ་པ་རྣམས་ལ་ཡང་མང་ཆེ་ཕལ་ཆེར་ཐུགས་རྒྱུས་ཞེ་དྲག་མེད་པའི་བཟོ་ཅིག་རེད་གསུང་གི་འདུག་ད་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ཏུ་ཚུར་བསྒྱུར་བའི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མའི་གཞུང་དེ་ཚོའི་ནང་ལོགས་ལ་ཨ་ནི་ད་ལྟའི་གོང་ལ་ཞུས་པའི་བསྟན་བཅོས་ཁག་གསུམ་དེའི་ཞལ་འཕངས་ཡོད་དམ་མེད་དེ་ཚོ་ང་ཚོས་ད་དཔྱད་པ་བྱས་པ་དེ་འདྲའི་དམིགས་བསལ་མཇལ་མ་བྱུང་། ད་མདོར་བསྡུས་པ་ཡིན་ན་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ད་ལྟ་ལུང་གི་རབ་བྱེད་ཟེར་ཡ་དེ་ཚོ་ཕལ་ཆེར་མང་ཆེ་བ་ཕལ་ཆེར་དེ་གསན་མྱོང་ཞེ་དྲག་ཡོད་མ་རེད། དེ་ཚོ་དེ་ཉུང་ཉུང་རེ་ཞིག་རེད་ཤག་ད་དེ་ནས་བརྒྱད་པ་དེ་ལ་ད་ལྟ་གོང་ཞུས་པ་ནང་བཞིན་རེད། ཧེ་ཏུ་མུ་ཁ་གང་ལྟར་གཏན་ཚིགས་ཀྱི་སྒོ་ཟེར་ཡ་དེ་རེད། དེ་ནས་རྒྱ་ནག་གི་སྐད་ལ་ཆ་བཞག་པ་ཡིན་ན་རིགས་སྒོ་ཡོད་པ་མ་གཏོགས་གཞན་དག་གི་བསྟན་བཅོས་ལྷག་མ་བདུན་པོ་དེ་ཚོ་དེང་སང་ལེགས་སྦྱར་གྱི་དཔེ་ལ་སོགས་པ་དེ་ཚོ་མཇལ་ཡོད་མ་རེད། ད་ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་ཚུར་བསྒྱུར་རེད། ང་ཚོ་བསྟན་འགྱུར་གྱི་ ནང་ལ་ཡང་ཨ་ནི་ད་ཡོད་པ་ང་ཚོ་ད་མཇལ་རྒྱུ་ཡོད་པ་ལྷག་མ་ཡོད་པ་དེ་བསྟན་བཅོས་དགུ་པ་དང་10པ་དེ་ཚད་མ་ཀུན་བཏུས་རྩ་བ་དང་འགྲེལ་པ་གཉིས། 11པ་དེ་ལ་ཡང་ད་ལྟ་གཏན་ཚིགས་འཁོར་ལོའི་ད་ལྟ་གཏན་ལ་ཕབ་པ། དེ་ནས་12དང་13པ་དེ་དམིགས་བརྟག་རྩ་བ་དང་འགྲེལ་པ། 14པ་དེ་ལ་ཡང་རིགས་པ་ལ་འཇུག་པའི་སྒོ། ཡང་ན་ང་ལེགས་སྦྱར་སྐད་ལ་ཡང་ནྱ་ཡ་པྲ་ཝེ་ཤ་ཟེར་ཡ་དེ་རེད། དེ་ནས་15པ་དེ་ལ་ཡང་ཨ་ནི་དུས་གསུམ་བརྟག་པ་བྱས་བྱས་བསྟན་བཅོས་ཁག་བདུན་ད་ཅི་ཚིགས་བཅད་ནང་ལ་གསལ་བ་དེ་རེད། དེ་བདུན་བྱས། འདས་ཀྱི་རྟོག་གེའི་བསྟན་བཅོས་ཁག་བདུན་གྱི་སྟེང་ལ་ཡང་ཨ་ནི་གཞུང་ད་ལྟ་ཚིགས་བཅད་13གྱི་བདག་ཉིད་ཅན་གཅིག་ཡོད་རེད། དེ་ནས་16པ་དེ་ཡང་ད་ལྟ་ཨུ་པ་དྷྱ་ཡ་ཨ་ནི་པཉྩ་པི་ཏ་ཟེར་ཡ་གི་སློབ་དཔོན་ཕྱོགས་གླང་གིས་ད་ལྟ་མཛད་པར་གྲགས་པ། དེང་སང་བྱས་པ་ཡིན་ན་ད་རྒྱ་ནག་གི་སྐད་ལ་ཡང་ཞུགས་པ་བྱས་བོད་སྐད་ཚུར་བསྒྱུར་རྒྱུ་རེད་ཤག་དེ་བསྡོམས་པ་ཡིན་ན་གང་ལྟར་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཚད་མའི་ཨ་ནི་སྐོར་ལ་ད་ལྟ་གཞུང་ལྗགས་རྩོམ་གནང་ཁག་16ཙམ་ཅིག་ཡོད་རེད། ད་འགའ་ཤས་ཀྱིས་ད་ལྟ་གོང་གི་བསྟན་བཅོས་དེ་ཚོའི་སྟེང་ལ་ཡང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་བསྟན་འགྱུར་གྱི་ད་ལྟ་དབུ་མའི་སྡེ་ཚན་ནང་ལོགས་ལ་སློབ་དཔོན་འཕགས་པ་ལྷས་མཛད་པར་གྲགས་པ་ཟེར་ནས་མི་འདུག་ད་ཡོངས་གྲགས་འཕགས་པ་ལྷས་མཛད་པ་ལ་ཡང་ཞལ་བཞེས་རང་གནང་གི་ཡོད་རེད། འཕགས་པ་ལྷས་མཛད་པའི་ད་ལྟ་རབ་ཏུ་བྱེད་པ་ལག་པའི་ཚད་ཀྱི་རྩ་བ་དང་འགྲེལ་པ་གཉིས་ཀ་ལོ། ཨ་ནི་དེང་སང་གི་ད་དཔྱད་ཞིབ་པ་དང་ཉམས་ཞིབ་བྱེད་མཁན་འགའ་ཤས་ཀྱིས་སློབ་དཔོན་ཕྱོགས་གླང་གི་ཡིན་པ་དེ་འདྲས་གསུང་གི་འདུག་ད་དེའི་སྐོར་དེ་ཡོངས་གྲགས་ཡང་ང་ཚོ་བྱས་པ་ཡིན་ན། ལག་པའི་ཚད་རྩ་བ་དང་འགྲེལ་པ་གཉིས་ཀ་ལོ། སློབ་དཔོན་ཨཱརྱ་དེ་བ་ཁོང་གི་གསུང་ཡིན་པ་ལ་ངོས་འཛིན་བྱེད་པ་མ་གཏོགས་ཕྱོགས་གླང་གི་གསུང་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། འོ་དེ་ནང་བཞིན་སློབ་དཔོན་ཕྱོགས་གླང་གིས་ད་ལྟ་གོང་ལ་ཞུས་ནང་བཞིན་རེད། སློབ་དཔོན་དབྱིག་གཉེན་གྱི་ད་ལྟ་རྩོད་སྒྲུབ་ཀྱི་འགྲེལ་པ་བཅས་ཨ་ནི་བརྩམས་ཡོད་པ་གསུང་གི་ཡོད་རེད། འོ་ད་འདི་གསུམ་བསྣན་པ་ཡིན་ན་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མའི་སྐོར་ལ་ཡང་གཞུང་ཁག་19ཙམ་ཅིག་ཨ་ནི་ལྗགས་རྩོམ་གནང་ཡོད་པ་དེ་འདྲའི་ཅིག་བརྩི་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་གཙོ་བོ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་དེ་ནང་བཞིན་གྱི་རྒྱ་ནག་སྐད་ལ་ཞུགས་པ་གཙོ་བོ་དབང་དུ་བཏང་བ་ཡིན་ན་སློབ་དཔོན་ཕྱོགས་གླང་གི་ཚད་མའི་གཞུང་ག་ཚོད་ཡོད་པ་དེ་གོང་ལ་ཞུས་པ་དེ་ཚོ་རེད། ཁག་16ཙམ་ཅིག་ཡོད་པ་འོ་ད་འདི་ཆགས་བསྡད་ཡོད་རེད། དེ་གཅིག་དེ་རེད་ད། འོ་ལགས་སོ། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡག་གི་ནང་གསེས་སྡེ་ཚན་གསུམ་པ་དེ་དམིགས་བརྟག་རེད། དམིགས་བརྟག་རྩ་འགྲེལ། དམིགས་པ་བརྟག་པ། འོ་ད་དེའི་སྐོར་དེ་ད་ལྟ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི། རྒྱན་དྲུག་མཆོག་གཉིས་ལ་བསྔགས་པ་དེའི་ནང་ལ་བསྟོད་པ་དེ་འདྲ་གསུང་གི་འདུག་བཙུན་པ་དཀོན་མཆོག་འཇིགས་མེད་དབང་པོ་མཆོག་དེ་1728ལོ་ལ་སྐུ་འཁྲུངས་ནས་1791ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ལ་བསྔགས་པ་དེའི་ཁུངས་དེ་དཀོན་མཆོག་འཇིགས་མེད་དབང་པོའི་གསུང་འབུམ་པོད་ཉ་པ་དེ་རེད། པོད་ཐོར་བུ་དེའི་ནང་གི་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས། ཨ་ནི་བསྟོད་པ་དེ་ལས། མང་དུ་ཐོས་པའི་ཡན་ལག་ལྷུན་སྟུག་ཅིང་། དྲི་མེད་བསླབ་གསུམ་དག་པའི་ལུས་སྟོབས་རྒྱས། རིགས་ལམ་གསེར་གྱི་དྲ་བས་གདོང་མཛེས་པ། ཕྱོགས་ཀྱི་གླང་པོའི་ཞབས་ལ་ཕྱག་འཚལ་ལོ། བྱས་བྱས། འོ་ད་བསྟོད་པ་མཛད་པ་ནང་བཞིན་རིགས་ལམ་གསེར་གྱི་དྲ་བས་ད་ཡོངས་སུ་མཛེས་པའི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ངོ་སྤྲོད་ཞུ་ཡག་གི་དམིགས་པ་བརྟག་པ་འདི་ད་ལྟ་དབང་ཤེས་ལྔའི་གཟུང་ཡུལ་དུ་གྱུར་པའི་དམིགས་རྐྱེན་ཨ་ནི་ཕྱི་རོལ་གྱི་དོན་བརྟག་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། བསྟན་བཅོས་འདིའི་བརྗོད་བྱའི་དབང་དུ་བཏང་བ་ཡིན་ན། ཨ་ནི་བསྟན་བཅོས་ཀྱི་མིང་ཁོ་རང་གིས་ང་ཚོས་གོ་ཐུབ་པ་ཅིག་རེད། དམིགས་པ་བརྟག་པ་ཟེར་ལབ་ཡོང་དུས། དེའི་བསྟོད་པ་དེ་བསྟན་བཅོས་འདི་རྣམ་རིག་པའི་གྲུབ་མཐའི་རྩ་གཞུང་ལྟ་བུ་ཅིག་ཡིན་པ་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། དེ་ཡང་ང་ཚོ་རྣམ་རིག་པའི་གྲུབ་མཐའི་དགག་བྱའི་གཙོ་བོ་དེ་ད་མིག་ལ་སོགས་པའི་དབང་ཤེས་ལ་ཨ་ནི་གཟུགས་ལ་སོགས་པ་ཕྱི་རོལ་དོན་དུ་སྣང་བ་ནང་བཞིན་གྲུབ་པ་འདི་ཆགས་བསྡད་ཡོད་རེད། དེ་ཡང་ཨ་ནི་དོན་ཚུལ་ཚང་མ་ལ་ང་ཚོ་ཐ་སྙད་དུ་ཡང་ད་ཡོད་པ། ཨ་ནི་ཚད་མས་ལྷག་མེད་དུ་མ་ཁེགས་པ་ཡིན་པ་ཡིན་ན་རྣམ་རིག་པ་ཙམ་གྱི་དོན་ཨ་ནི་བརྗོད་བྱས་སྟོང་པ། ཨ་ནི་དེ་ཡང་ང་ཚོ་ཕྱི་རྡུལ་ཕྲ་རབ་ནས་མ་ཁེགས་པ་ཡིན་པ་ཡིན་ན་ཨ་ནི་རགས་པ་ཁེགས་མི་ཐུབ་པ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྡུལ་ཕྲ་རབ་ལ་སོགས་པ་དོན་ཚུལ་འགོག་པའི་རིགས་པ་དེ་ཚོ་ཨ་ནི་གནད་དོན་ཚོ་ཕྱོགས་གཅིག་ལས། དེའི་བསྟོད་པ་དེ་ལ་ཡང་གཞུང་ལུགས་མཁྱེན་པའི་ལུས་ཀུན་ཡོངས་སུ་རྫོགས། རྣམ་བཀྲ་རིག་པའི་སྣ་ཞགས་རིང་དུ་བརྐྱངས། ལོ་མ་འདམ་སྐྱེས་རྩ་བ་དྲུངས་འབྱིན་པའི། ཟླ་བྲལ་མཁས་དབང་ཕྱོགས་ཀྱི་གླང་པོའི་ཞབས། ཅེས་བསྟོད་པ་མཛད་པ་ནང་བཞིན་བྱས་ད་འགྲན་ཟླ་དང་བྲལ་བའི་མཁས་མཆོག་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་གཏན་ཚིགས་ཀྱི་འཁོར་ལོ། ཡང་ན་མཚན་གཞན་དག་ལ་ཡང་ཕྱོགས་ཆོས་འཁོར་ལོ་ཞུ་གི་ཡོད་རེད། འོ་ད་འདི་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་བསྟན་བཅོས་ཐོར་བུའི་རྒྱ་ཚ་བརྩམས་པའི་སྡེ་ཚན་ནང་ཚན་རབ་གཅིག་དེ་རེད། ད་འདི་ལ་གཞུང་ཚད་ག་ཚོད་ཡོད་རེད་ཟེར་ལབ་ཡིན་ན་ཤོ་ལོ་ཀ་11དང་རྐང་པ་གཅིག་ཡོད་རེད། ད་འདི་ནང་བཞིན་གྱི་ཕལ་ཆེར་ང་ཚོ་ཚད་མ་རིག་པ་ལ་འཇུག་པའི་ཨ་ནི་དེའི་བརྗོད་བྱ་རབ་བྱས་པ་ཡིན་ན་ཚུར་དོན་བསྡུས་པ་དེ་ཡིན་པའི་བཟོ་ཅིག་ཡོད་རེད། དེ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཚད་མའི་གཞུང་མང་པོ་ཅིག་ལ་ཡང་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་མཛད་པའི་ཨ་ནི་ཕྱོགས་ཆོས་ཀྱི་འཁོར་ལོ། ཡང་ན་གཏན་ཚིགས་ཀྱི་འཁོར་ལོ། འོ་ད་དེའི་ནི་ལུང་དྲངས་པ་དེ་འདྲའི་ཧ་ཅང་གི་མང་པོ་ཡོད་རེད། དེ་བཞིན་གྱི་ང་ཚོ་བསྟན་འགྱུར་དབང་དུ་བཏང་བ་ཡིན་ན་སྣར་ཐང་བསྟན་འགྱུར་དང་སྡེ་དགེ་བསྟན་འགྱུར་གྱི་ནང་ལོགས་ལ་བཞུགས་པའི་ད་ལྟ་དཔེ་རྙིང་ནང་ལོགས་ལ་བལྟས་པ་ཡིན་ན་ད་ལྟ་ལུང་འདྲེན་གྱི་ཚིག་ཨ་ནི་དེ་ཚོ་དང་ཏོག་ཙམ་ཚིག་རིས་མི་མཐུན་པ་དེ་འདྲའི་མང་པོ་ཡོང་གི་ཡོད་རེད། འོ་ད་དེ་ཚོ་སྤྱི་ཡོངས་ང་ཚོ་གཞུང་ཐ་དད་པ་ཡིན་པའམ་ཡང་ན་ལོ་ཙཱ་བའི་འགྱུར་མ་འདྲ་བ་འགྱུར་ཁྱད་མི་འདྲ་བའི་ཁྱད་པར་ག་རེ་ཡིན་པ་དེ་ཚོ་ལས་དམིགས་བསལ་གྱི་ཡང་བརྟག་དཔྱད་ཞིབ་འཇུག་བྱེད་དགོས་པ་དེ་འདྲ་འདུག་ཡིན་པ་ཡིན་ནའི་ང་ཚོ་ད་ལྟ་ཕྱོགས་ཆོས་ དགུ་ཟེར་ནས་མི་འདུག་ཡང་ན་ཕྱོགས་ཆོས་འཁོར་ལོ་དང་གཏན་ཚིགས་ཀྱི་འཁོར་ལོ་དེའི་ལེགས་སྦྱར་གྱི་མ་དཔེ་དེ་ད་ལྟ་མཇལ་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཏོག་ཙམ་མ་དཔེ་རང་ལ་ཕར་གཏུགས་ནས་ཞིབ་འཇུག་བྱས་ཏེ་ཏོག་ཙམ་དཀའ་ལས་ཁག་པོ་རེད་ཅིག་རེད། ད་ལྟ་བོད་སྐད་དུ་བསྒྱུར་བའི་དེ་ཚོ་ནང་ལ་ཁ་ཚིག་རིགས་མ་འདྲ་བསྟན་འགྱུར་ནང་ལ་ཡོད་པ་དེ་ཚོ་རིགས་མ་འདྲ་ཡོད་པ་ཡིན་པ་ཡིན་ཙང་དེ་ཞིབ་འཇུག་བྱེད་དགོས་གནས་རབ་གཅིག་དེ་རེད། དེ་ནང་བཞིན་གྱི་ད་ཕྱོགས་ཆོས་འཁོར་ལོའི་ད་ལྟ་ཚིགས་བཅད་དེ་ཚོའི་དོན་གསལ་བྱེད་ཀྱི་ཚུལ་དེ་ཚོ་ལ་དམིགས་བསལ་གྱི་ད་ག་ཚོད་རེད་ཅིག་ཟུར་མཆན་ཨ་ནི་མཛད་བྱང་མེད་པ་སྤྱི་ཡོངས་ཀྱི་གཞུང་ཚད་དབང་བཏང་བ་ཡིན་ན་ཚིགས་བཅད་16་བྱས་པ་ཅིག་བསྟན་འགྱུར་ནང་ལ་ཡང་བཞུགས་ཡོད་རེད། འོ་བསྟན་འགྱུར་ནང་བཞུགས་ཡོད་རེད། དེའི་རྩ་གཞུང་དེའི་ད་ལྟ་རྩ་བ་དང་དེའི་ག་ཚོད་རེད། ཁ་སྐོང་ཟེར་བ་ད་ཟུར་མཆན་དེ་མཉམ་དུ་བསྟན་འགྱུར་ནང་ལ་བཀོད་ཡོད་རེད། ཡིན་པ་ཡིན་ན་ཚིགས་སུ་བཅད་པ་དེ་ཚོ་ཨ་ནི་ང་ཚོ་བོད་པའི་ཚིགས་བཅད་བོད་པ་རང་གི་བོད་ཚིག་ལེགས་སྦྱར་གྱི་རྒྱ་གཞུང་གི་འགྲོ་སྟངས་མ་ཡིན་པ་བོད་པ་རང་གི་ཚིགས་བཅད་གཙང་མ་ཡིན་པའི་བཟོ་ཅིག་ཡོད་རེད། དེ་ཡིས་སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཅིག་གིས་ཕལ་ཆེར་ཨ་ནི་མཆན་འགྲེལ་མཆན་གྱི་ཚུལ་དུ་མཛད་པ་མིན་འགྲོ་བསམ་བསམ་རེ་ཅིག་ཡོད་རེད། ད་དེ་ཚོ་ལ་ཡང་མ་འོངས་པ་ལ་ད་མཁྱེན་རྒྱ་ཡངས་པ། འོ་ད་དེ་འདྲས་ཀྱི་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཀྱི་གནས་ཚུལ་དེ་འདྲས་ཡོད་པ་དེ་ཡག་པོ་ཟུར་ཙམ་ཟུར་ཙམ་ཞུས་པ་ཡིན་ན་མ་འོངས་པ་ལ་ཡང་ཅི་ཞིག་བྱེད་ཁྱད་པར་ཡོང་གི་རེད་བ། འོ་ད་དེ་འདྲས་ཅིག་རེད་ཤག་འོ་ད་འདིར་མ་ཚར་ས་ནི་མ་རེད། ད་ང་ལ་དང་པོ་སྡེ་ཚན་ལྔ་པ་ཡན་ཆད་དེ་ངོ་སྤྲོད་ཞུས་ནས་བསྡད་བཞག་ཡིན། ད་སང་ཉིན་མ་ངོ་སྤྲོད་ཞུ་ཡ་དེ་ཡང་ད་ལྟ་རིགས་པ་ལ་འཇུག་པ་དང་ཨ་ནི་རིགས་འཇུག་དང་རིགས་སྒོའི་སྐོར་ཡང་དེ་ཉོར་ཚར་བར་བྱོས་རེད། འོ་དེའི་སྐོར་དེ་ཡང་སྡེ་ཚན་ལོགས་ཀ་ཅིག་སང་ཉིན་ནས་མ་འཕྲོས་ཏེ་ངོ་སྤྲོད་ཞུ་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡང་དང་པོ་དེ་མཚམས་འཇོག་ཞུ་གི་ཡིན།